ཟླ་བ་12པའི་ཚེས་1ནས་བཟུང་སྤེན་གྱི་རྒྱལ་ས་མ་ཌྲིད་རུ་ཁོར་ཡུག་ཚོགས་ཆེན་འཚོགས་པའི་སྐབས། འཛམ་གླིང་གི་འགོ་ཁྲིད་རྣམ་པ་ཕན་ཚུན་ལག་པ་བཏང་བ་དང་འཚམས་འདྲི་ཞུས་ཡོད་ཀྱང་། ཚོགས་ཆེན་དུ་འཛམ་གླིང་གི་ཁོར་ཡུག་གི་གནས་སྟངས་གཞི་ལྗིད་པོ་ཆགས་པའི་འགྲེལ་བཤད་རྒྱག་གི་འདུག་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་གུ་ཐ་རེས་ཀྱིས་ཁོར་ཡུག་ཉམས་ཆག་ཕྱིན་ཏེ་རིང་པོར་མ་ཐོགས་པར་བསྐྱར་གསོ་བྱེད་ཐབས་མེད་པའི་མཚམས་ཤིག་ལ་སླེབས་ཉེན་འདུག་ཅེས་བརྗོད་ཡོད། Do we really want to be remembered? ཁོང་གིས་ང་ཚོའི་དངོས་ཡོད་གནས་སྟངས་ལ། ང་ཚོ་དངོས་གནས་མགོ་དོང་དུ་བཅུག་ནས་བསྡད་པའི་མི་རབས་ཤིག་ཏུ་དྲན་གསོ་བྱེད་འདོད་འདུག་གམ། གླིང་དེ་མེ་ཡིས་ཚིག་པའི་སྐབས་སུ་ཟུར་དུ་རྩེད་མོ་རྩེས་ནས་སྡོད་ཕོད་འདུག་གམ་ཅེས་དྲི་བ་བཏང་སྟེ། འཛམ་གླིང་གི་ཁོར་ཡུག་ཉམས་ཆག་འགྲོ་བཞིན་པར་འགན་འཁུར་ལེན་དགོས་ཀྱི་ཡོད་པ་བརྗོད་ཡོད། ས་ཡི་གོ་ལའི་ཚ་དྲོད་རྒྱས་བཞིན་པའམ་Global Warming་ཞེས་པ་ནི་འཛམ་གླིང་གི་ཆ་སྙོམས་དྲོད་ཚད་འཕར་བར་གོ་ཡི་ཡོད་པ་དང་། དེ་ནི་གཙོ་བོ་མི་ཡི་བྱེད་སྟངས་ལས་སྟངས་ཀྱིས་གནོད་སྐྱོན་འབྱུང་བཞིན་པ་དེ་ཇི་ལྟར་ཤེས་ཐུབ་ཟེར་ན། ཐད་ཀར་གནམ་གཤིས་ཀྱི་ཚ་དྲོད་ཆ་སྙོམས་དེ་འཇལ་རྒྱུ་དང་གཅིག་ཡང་ན་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་ལས་བྱུང་བའི་དོན་རྐྱེན་ཁག་ལས་ཚ་དྲོད་རྒྱས་པ་དཔག་ཐུབ་ཀྱི་ཡོད་འདུག་ཁོར་ཡུག་ཚོགས་ཆེན་COP25་ཞེས་པ་གྲོང་ཁྱེར་མ་ཌྲིད་རུ་བདུན་ཕྲག་གཉིས་ཀྱི་རིང་འཚོགས་བཞིན་པ་དེའི་དམིགས་ཡུལ་ནི། རྒྱལ་ཁབ་རྣམས་ཀྱིས་2050ལོའི་སྔོན་ལ་མཁའ་དབྱིངས་སུ་ཁོར་ཡུག་ལ་གནོད་པའི་སོལ་རླངས་ཀྱི་རིགས་ཉུང་དུ་གཏོང་རྒྱུ་ཁས་ལེན་བྱས་བཅུག་སྟེ། ཚ་དྲོད་སེལ་ཤི་ཡས་ཌིག་རི་ཟེར་བ་དེ་1.5ལས་ལྷག་པ་རྒྱས་རྒྱུ་མེད་པ་བྱེད་ཀྱི་ཡོད། ཚད་གཞི་དེ་བརྒལ་ཚེ་འཛམ་གླིང་ནང་རྐྱེན་ངན་ཆེན་པོ་འབྱུང་རྒྱུ་ཡིན་པ་ཚན་རིག་པས་ཉེན་བརྡ་བཏང་ཡོད་འདུག་ད་དུང་ཉེ་ཆར་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཞིབ་འཇུག་བྱས་པའི་སྙན་ཐོ་ལས། གོད་ཆག་ཆེན་པོ་འབྱུང་རྒྱུའི་ཉེན་བརྡ་བཏང་ཡོད་པ་ནི། ཁོར་ཡུག་ལ་གནོད་པའི་སོལ་རླངས་ཉུང་དུ་བཏང་པའི་རྗེས་སུ་བྱུང་ཡོད། We need a rapid and deep change in the way we do business. ང་ཚོས་ལས་ཀ་བྱེད་སྟངས་དང་ནུས་ཤུགས་མཁོ་འདོན་བྱེད་སྟངས། གྲོང་ཁྱེར་འཛུགས་སྐྲུན་བྱེད་སྟངས། འགྲུལ་བཞུད་བྱེད་སྟངས་དང་འཛམ་བུ་གླིང་པའི་ཁ་ལག་ཟ་སྟངས་བཅས་ཚང་མར་ག་འདྲ་བྱེད་དགོས་པའི་ཐད་འགྱུར་བ་མགྱོགས་པོ་དང་གཏིང་ཟབ་པོ་དགོས་ཀྱི་འདུག་ཅེས་གསུངས་འདུག་འདུ་འཛོམས་དེའི་ཐོག་2015ལོར་ཕ་རིས་རུ་གནམ་གཤིས་གྲོས་མཐུན་བཞག་པ་རྣམས་ལག་ལེན་བཀལ་རྒྱུའི་ཁྲིམས་གཏན་འབེབས་བྱེད་རྒྱུའི་དམིགས་ཡུལ་བཟུང་ཡོད་པ་རེད། ཨ་རིའི་གཞུང་གིས་2020ལོའི་ཟླ་བ་11པར་པེ་རི་སིའི་གནམ་གཤིས་གྲོས་མཐུན་ནས་ཕྱིར་ཐོན་བྱེད་རྒྱུ་གསལ་བསྒྲགས་བྱས་ཡོད། འོན་ཀྱང་ཨ་རིའི་མངའ་སྡེ་དང་གྲོང་ཁྱེར་ཁག་ཅིག་གིས་དབུས་གཞུང་དང་མི་འདྲ་བར་པེ་རི་སིའི་གྲོས་མཐུན་ལ་སྲུང་རྒྱུ་རེད་ལ། གཟའ་ཟླ་བའི་ཉིན་ཚོགས་ཆེན་དབུ་འབྱེད་ཀྱི་སྐབས་སུ་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་པེ་ལོ་སི་དབུས་པའི་གྲོས་ཚོགས་འཐུས་མི་སྐུ་ཚབ་ཕེབས་ཡོད་པ་རེད། ད་དུང་ཚོགས་ཆེན་འདིའི་སྟེང་བོད་མཐོ་སྒང་གི་ཁོར་ཡུག་གི་གནས་ཚུལ་སྤེལ་རྒྱུར། རྒྱ་གར་རྡ་རམ་ས་ལ་ནས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་མཉམ་ཞུགས་གནང་གི་ཡོད་པ་རེད།